ད་ང་ཚོ་སོ་ལོ་ཚོགས་པའི་ཡང་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ། འོ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་བཞུགས་པའི་ནང་ནས་དང་པོ་ཐུན་མོང་ཕྱིའི་སྔོན་འགྲོ་དེ་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས་ཡོད་ཚུལ། ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རྣམ་པ་དྲུག་གི་སྒོ་ནས་ཤེས་པ་བྱེད་དགོས་པ་ལས། དེའི་ནང་ནས་དལ་འབྱོར་རྙེད་པར་དཀའ་ཚུལ་དང་ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ་རྣམ་པ་གསུམ་པོ་དེ་གོང་དུ་ཞུས་ཚར་ནས། ད་ལས་རྒྱུ་འབྲས་ཀྱི་སྐོར་ཤེས་པ་བྱེད་པའི་སྐབས་དེ་རེད། ལས་རྒྱུ་འབྲས་བཤད་པའི་སྐབས་དེ་ལ་ཡང་དེ་སྤང་བྱ་མི་དགེ་བ་བཅུ་རྒྱུ་འབྲས་བཅས་པ་ཤེས་པ་བྱེད་པ་དང་། བླང་བྱ་དགེ་བ་བཅུ་གི་ལས་དེ་ནི་ཤེས་པ་བྱེད་པ། ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་རྣམ་པ་གསུམ་ཡོད་པའི་ནང་ནས་རྩ་བའི་ས་བཅད་གསུམ་པ་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ། འོ་ད་དེ་རེད། ད་དེ་ལ་ཡང་འགའ་ཞིག་ཡན་ཆོད་གོང་དུ་ཞུས་ཚར་ནས། གང་ལྟར་ཀྱང་ད་ཁ་སང་གོང་ནས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཞལ་ནས་གསུངས་པ་ནང་བཞིན་གྱི་གི། འོ་ད་རྩ་བ་སྨན་དུ་བྱས་ན་སྨྱུ་གུའང་སྨན། རྩ་བ་དོ་ཡི་སྨྱུ་གུ་སྨོས་ཅི་དགོས། བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དེ་ནི་དགེ་སྡིག་བཟང་ངན་ཆེ་ཆུང་རྗེས་མི་འབྲང་ཡང་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། ད་མདོར་ན་ཅིག་ག་རེ་ཟེར་དགོས་རེད། ཕྱི་གི་དངོས་པོ་ས་སྟེང་ནས་ཡར་བཤིག་དགོས་པའི་ཤིང་སྡོང་པོ་ཅིག་ལ་བསམ་བློ་གཏོང་དགོས་པ་དཔེ་མཚོན་པ་ཅིག་བྱས་པ་ཡིན་ན། ཤིང་སྡོང་པོ་དེ་གི་རྩ་བ་དང་སྡོང་པོ་དེ་སྨན་རེད་དུ་ཡོད་ན། དེ་གི་ཡལ་ག་དང་ལོ་མ་ཐམས་ཅད་སྨན་ཡིན་པ་100%རེད་གསུངས། རྩ་བ་སྨན་ཡིན་པ་ཅིག་ལ་ཡལ་ག་དུག་ཤེས་པ་སྲིད་གི་མ་རེད་གསུངས་པ་རེད། རྩ་བའི་གི་སྡོང་པོ་དེ་དུག་གི་རེད་དེ་ཡོད་ན། དེ་ལས་སྐྱེས་པའི་གི་སྨྱུ་གུ་དང་ཡལ་ག་ཐམས་ཅད་དེ་ཡང་དུག་ཡིན་པ་100%རེད་མ་གཏོགས། རྩ་བ་དུག་ཡིན་པ་ཅིག་ལས་སྨྱུ་གུ་དང་ལོ་འདབ་ཟེར་མཁན་དེ་སྨན་ཡིན་པ་ཅིག་ཤེས་པ་སྲིད་གི་མ་རེད་གསུངས། དཔེ་ཇི་ལྟ་བ་དེ་བཞིན་དུ་ང་རང་ཚོ་གི་རྒྱུ་དགེ་བ་དང་སྡིག་པ་གཉིས་པོ་ཟེར་འདུག་གི། དགེ་སྡིག་གི་ལས་ཟེར་འདུག་གི་ཅི་ཡིན་ཏེ། དེ་ལས་ཁོ་རང་གི་ད་དགེ་སྡིག་གཉིས་པོ་གང་ཡིན་ཀྱང་ཁོ་རང་གི་ངོ་བོ་དེ་ཅི་ཕྱི་ལོགས་ཀྱི་གཟུགས་མ་རེད། སྒྲ་མ་རེད། དྲི་རོ་རེག་བྱ་ལ་སོགས་པ་དེ་འདྲའི་རྩ་ནས་མ་རེད། དགེ་སྡིག་གི་ངོ་བོ་དེ་ག་རེ་རེད་ཟེར་ནའང་སེམས་རེད་དེ་ཡོད་རེད། དགེ་སྡིག་གཉིས་ཀྱི་ལས་ཐམས་ཅད་ཀྱི་ངོ་བོ་དེ་སེམས་ཡིན་པ་དང་གཅིག་བྱས། ལས་དགེ་སྡིག་གཉིས་ཀ་དེ་སེམས་ཡིན་པའི་རྒྱུ་མཚན་གྱིས་སེམས་ཁོ་རང་གི་ངོ་བོ་གྱུར་པའི་ལས་དེ་ཤེས་པ་བྱེད་པ་ལའང་ཤེས་བྱེད་གྱུར་པའི་གི་རྩ་བའང་སྤྲོས་པའང་ད་སྡོང་པོ་ལྟ་བུ་དེ་ནི་དེ་ཡང་སེམས་རང་རེད། སེམས་ཀུན་སློང་དེ་རེད་གསུངས་ཏེ། ཀུན་ནས་སློང་བྱེད་གྱུར་པའི་གི་སེམས་པ་ཟེར་ཏེ། འཇིག་རྟེན་ཐམས་ཅད་ལས་ལས་བྱུང་། ལས་ནི་སེམས་པ་དང་དེ་ཞེས་གསུངས་པ་ནང་བཞིན་ཅན་གྱི་ལས་ནི་བསམ་པ་ལུས་ངག་གི་ལས་དང་། སེམས་པ་ཡིད་ཀྱི་ལས་རྣམ་པ་གཉིས་ཟེར་ཡ་དེ་དག་ཐམས་ཅད་ནི་དམིགས་ཡུལ་ཀུན་སློང་གཅིག་གི་རྒྱུ་ཆ་བྱས་ནས་རྩ་བ་བྱས་ཏེ་སྡོང་པོ་བྱས་ཏེ་དེ་ཤེས་དགོས་རྒྱུ་ཅན་གྱི། འོ་དངོས་པོ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ནི་ལས་དགེ་སྡིག་གཉིས་པོ་དེ་ག་བ་ལ་ངོ་བོ་དགེ་བ་ལ་འགྱུར་དང་ངོ་བོ་སྡིག་པ་ལ་འགྱུར་དེ་ག་བ་ལ་བལྟ་དགོས་ཀྱི་རེད་ཟེར་ན། ཁོ་གི་རྩ་བ་དང་སྡོང་པོ་ལྟ་བུ་ཅན་གྱི་ཀུན་སློང་དེ་ལ་བལྟ་དགོས་པ་ཅན་གྱི་ཡིན་དུས། དེ་ནི་ཀུན་སློང་དགེ་བ་གཅིག་གིས་ཟིན་བསྡད་པ་ཅན་གྱི་ཡིན་ན། སྦྱོར་བ་ལག་ལེན་དང་སྤྱོད་པ་ལག་ལེན་གྱི་ཐོག་ནས་ཀྱི་མི་དགེ་བ་གཅིག་གི་ལས་བསྡད་ཀྱི་ཡོད་ན་ཡང་ཀུན་སློང་དགེ་བ་གཅིག་གིས་ཟིན་སོང་ན་དེ་ཡང་དེ་ནི་དགེ་བ་ཁོ་ན་རེད་དེ་ཡོད་རེད་གསུངས་པ་རེད། ཀུན་སློང་མི་དགེ་བ་གཅིག་གིས་ཟིན་བསྡད་ཡོད་པ་ཡིན་ན། སྦྱོར་བ་དང་སྤྱོད་པ་ལག་ལེན་དེ་དགེ་བའི་གི་ལས་ཅིག་བྱས་བསྡད་པ་ཅན་གྱི་ཡིན་ན་ཡང་ཁོ་གི་རྩ་བ་དང་སྤྲོས་པ་ལྟ་བུ་ཅན་གྱི་གི་ཀུན་སློང་དེ་མི་དགེ་བ་གིས་ཟིན་ཚར་ནས་བཟུང་སྟེ་ལུས་ངག་གི་ལས་ལམ་བདུན་པོ་ཐམས་ཅད་དུ་མི་དགེ་བ་ཁོ་ན་འགྱུར་འགྲོ་གི་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་སྟེ། ལུས་ངག་ཡིད་གསུམ་གྱི་མི་དགེ་བ་བཅུ་གི་ནང་ནས་ཡང་ད་ལུས་ངག་གཉིས་ཀྱི་ལས་ལམ་བདུན་པོ་དེ་ནི་ངོ་བོ་ཉིད་ཀྱིས་ནི་ལུང་མ་བསྟན། ལུང་མ་བསྟན་ཟེར་བ་དེ་རེད་མ་གཏོགས་གཅིག་པུ་ངོ་བོ་ཉིད་ཀྱིས་ཁོ་དགེ་བ་ཡང་མ་རེད། སྡིག་པ་ཡང་མ་རེད། དགེ་སྡིག་གང་ཡང་མ་རེད་ཟེར་ནས། དེ་ལུས་ངག་གི་སྤྱོད་ལམ་བདུན་པོ་དེ་ངོ་བོ་ཉིད་ཀྱིས་དགེ་སྡིག་གང་ཡང་མེད་པའི་ལུང་མ་བསྟན་ཅིག་ཡིན་ན་དེ་ཁོ་དགེ་བ་བཅུ་དེར་ག་འདྲ་ཞིག་སླེབས་ཀྱི་རེད། མི་དགེ་བ་བཅུ་དེར་ག་འདྲ་འགྲོ་གི་རེད་ཟེར་ལབ་ན་ནི། འོ་དེར་ཤེས་བྱེད་གྱུར་པའི་གི་ཀུན་སློང་དེ་ནི་དེ་ནི་དགེ་བས་ཟིན་ན། ལུང་མ་བསྟན་པའི་གི་ལས་ལམ་བདུན་པོ་ཐམས་ཅད་ཡང་དགེ་བ་ལ་འགྱུར་འགྲོ་རྒྱུ། ཀུན་སློང་མི་དགེ་བ་གིས་ཟིན་སོང་ན་ནི་ལས་ལམ་བདུན་པོ་ཐམས་ཅད་མི་དགེ་བ་ལ་འགྱུར་འགྲོ་རྒྱུ་ཅན་གྱི། འོ་དེ་འདྲའི་གི་རང་བཞིན་ཆགས་བསྡད་ཡོད་རེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀུན་སློང་དགེ་བས་ཟིན་སོང་བ་ཡིན་ན། དེ་ནི་ལུས་ཀྱི་ལས་རྣམ་པ་གསུམ་དག་སྲོག་གཅོད་རྐུ་བྱེད་མི་ཚངས་པ་སྤྱོད་པ་གསུམ་པོ་དགེ་བ་ལ་འགྱུར་འགྲོ་གི་ཡོད་པ་ཡིན་པའི་རྒྱུ་མཚན་གྱིས་ཡང་རྫོགས་པའི་སངས་རྒྱས་ཀྱིས་ཡང་གྱིས་ཤོག་གསུངས་ནས་ཡོངས་སུ་གནང་བཞག་ཡོད་རེད་གསུངས། དེ་ནང་བཞིན་གྱི་ཀུན་སློང་དགེ་བས་ཡོངས་སུ་ཟིན་པ་ཅན་གྱིས་བྱས་ན། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་ངག་གི་མི་དགེ་བ་བཞི་པོ་ཐམས་ཅད་དགེ་བ་ཉིད་དུ་འགྱུར་བ་ཡིན་པའི་རྒྱུ་མཚན་གྱིས་གྱིས་ཤོག། འོ་སྟོན་པ་བདེ་བར་གཤེགས་པས་ཀྱིས་མར་གནང་བཞག་པ་ཅན་གྱི་རེད་གསུངས། དེ་མར་གནང་བ་ཐོབ་ཚུལ་དེ་ད་སྲོག་གཅོད་རྐུ་དང་མི་ཚངས་པ་སྤྱོད་པ། དེའི་རྣམ་པ་གསུམ་དེ། དེ་ནས་མར་གནང་བ་ཡིན་པའི་གི་གནང་ཚུལ་དེ་ལོ་རྒྱུས་དུ་བཞག་ནས་ཁ་རྩང་གོང་ནས་ཞུས་ཚར་རེད། ད་དེ་རིང་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་སོགས་ཐམས་ཅད་དེ་མར་གནང་བའི་གི་བཀའ་ཡོད་རེད། གནང་དུས་ག་འདྲས་ཅིག་གི་སྐབས་ལ་དེ་ནི་གནང་གི་རེད་ཟེར་ན། རྫུན་དུ་སྨྲ་བ་ཡང་ན་གསོད་པ་ལ་ཐུག་པའི་སེམས་ཅན་གྱི་དུ་སྲོག་བསྲུང་བ་དང་དཀོན་མཆོག་གི་དཀོར་བསྲུང་བ་ལ་སོགས་པའི་གི་ཆེད་དུ་གནང་བ་ཡིན་གྱི་རང་འདོད་ཀྱི་སྒོ་ནས་གཞན་བསླུ་བའི་གི་ཆེད་དུ་གནང་བ་ནི་མིན་གསུངས་འདུག། ད་འདི་ཡང་འདུལ་བའི་གི་གླེང་གཞི་གླེང་མོལ་དེ་སོགས་ཐམས་ཅད་ནང་ལོ་རྒྱུས་མང་པོ་ཞེ་དྲག་རེད། དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐབས་སུ་མི་ཁ་ཤས་ཅིག་གིས་མི་གཅིག་གསོད་རྩིས་བྱས་ནས་དེ་ནས་དེའི་སླེབས་ཡོང་དུས། དེ་མི་དེ་བྲོས་འགྲོ་དུས་ཙང་ནས་བྲོས་འགྲོ་ས་དེ་མི་ཚང་གཅིག་གི་ནང་ལ་གབ་པ་རེད། དེ་གབ་ཐེབས་པ་དེ་དང་ག་ན་བྲོས་ཐེབས་ག་ན་གབ་སོང་པ་དེ་ཉན་ཐོས་ཀྱི་དགེ་སློང་གཅིག་གིས་མཐོང་པ་རེད། དེའི་ཡོང་གི་གསོད་རྩིས་བྱེད་མཁན་གྱི་གང་ཟག་དེ་ཚོ། བླ་མ་དགེ་སློང་དེ་ལ་དྲིས་ནས་ད་ལྟའི་གི་མི་དེ་ག་བ་བྲོས་ཐེབས་ཟེར་ནས་དྲིས་ཡོང་དུས་ཙང་ནས། ཨེ་ནི་ཉན་ཐོས་ཀྱི་དགེ་འདུན་དེ་གིས་ང་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་མདུན་ཆོས་ཞུ་གདམས་པ་ཞུ་རྫུན་མི་སྨྲ་ཟེར་ནས་བདེན་པ་སྨྲ་གི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་ཚར་བའི་ཉན་ཐོས་ཀྱི་དགེ་འདུན་ཅིག་ཡིན་དུས་རྫུན་བཤད་ན་འགྲིག་གི་མ་རེད་བསམ་གྱིས་ནས། དེ་ནས་ལབ་རྒྱག་པ་རེད། འོ་ཁྱོད་ད་གིན་མི་དེ་བྲོས་ས་འདི་ནས་བྲོས་སོང་། ཡ་གི་མི་ཚང་དེའི་ནང་ལ་འཛུལ་སོང་གབ་སོང་ཟེར་གྱིས་ནས་དེ་ལབ་རྒྱག་དུས་དེ་དེའི་དབང་གིས་ཐམས་ཅད་དེའི་ནང་ལ་འགྲོ་ནས་མི་དེ་ཚུར་བཟུང་ནས་བསད་རྒྱག་པ་རེད། དེ་ནས་བསད་ཚར་བའི་གི་རྗེས་སུ་དེ་སྟོན་པ་བཅོམ་ལྡན་འདས་ས་ལ་ཡར་ཤོག་ཉན་ཐོས་ཀྱི་དགེ་འདུན་གཅིག་གིས་དབྱེན་བྱས་ནས་ང་ཚོའི་མི་ནི་བསད་དེ་ཟེར་ནས་ད་ཡར་ཤོག་འོང་དུས་དེ་སྟོན་པ་བཅོམ་ལྡན་འདས་ཉན་ཐོས་ཀྱི་དགེ་འདུན་ཚོ་སྐད་བཏང་ནས། དེ་ཁྱེད་རང་གི་མི་གསོད་རྒྱུ་འདི་ག་རེ་བྱས་ནས་ཁྱོད་དེ་ལབ་གི་ཡོད་གསུངས་འདུག། ང་ཁྱོད་ཀྱི་སྐུ་མདུན་ནས་རྫུན་ལབ་ཆོག་གི་མ་རེད་ཟེར་ནས་ཁྱེད་རང་གིས་ལབ་སོང་། ངས་ཡང་ལབ་གི་མེད་ཟེར་ནས་དམ་བཅའ་གི་ཡོད་པའི་རྒྱུ་མཚན་གྱིས་ངས་བདེན་བཤད་བྱེད་དགོས་པ་ཡིན། མི་གསོད་རྒྱུ་རྒྱུ་ཅི་མེད་དེ་ངས་བདེན་བཤད་བྱེད་རྒྱུ། ངས་རྫུན་སྨྲས་ན་འགྲིག་གི་མ་རེད། རྫུན་སྤོང་ཚར་བ་ཟེར་ནས་སྟོན་པ་བཅོམ་ལྡན། འོ་དེ་ཟེར་ནས་ཡར་ཞུ་དུས། སྟོན་པ་བཅོམ་ལྡན་འདས་ཀྱིས་ཉི་མ་དེ་ནས་བཟུང་དེ་ལ་དགེ་སློང་གི་གང་ཟག་ཅིག་ཡིན་ན་ཡང་རྫུན་སྤངས་ཟིན་པའི་གང་ཟག་ཅིག་ཡིན་ན་ཡང་། སེམས་ཅན་གཞན་གྱི་སྲོག་བསྐྱབ་པ་བྱེད་པའི་དོན་དུ་སྲོག་ལ་ཐུག་པའི་སེམས་ཅན་དེ་སྲོག་བསྐྱབ་པའི་གི་དོན་དུ་ལ་རྫུན་གཏོང་དགོས་ན་འདྲ། གཡོ་སྒྱུ་མགོ་སྐོར་བསླུ་བྲིད་ག་རེ་བྱེད་དགོས་ན་ཡང་། དེ་ནས་སྲོག་བསྐྱབ་པའི་གི་དོན་དུ་སྲོག་བསྲུང་བའི་གི་དོན་དུ་ལ་རྫུན་བཤད་པ་དང་བདེན་པར་བཤད་པ་གཉིས་པོ་བདེན་བཤད་བྱས་ན་སྲོག་དེ་ཤོར་རྒྱུ་ཡོད་རེད། རྫུན་དེ་བཤད་ན་སྲོག་དེ་བསྐྱབ་ཐུབ་ཀྱི་ཡོད་རེད། སྲོག་བསྐྱབས་ན་སྲོག་བསྐྱབ་པའི་གི་དགེ་རྩ་རག་གི་ཡོད་རེད། བདེན་བཤད་བྱས་པ་ལ་བརྟེན་ནས་སྲོག་གཅོད་པའི་གི་སྡིག་པའང་འགོས་ཀྱི་ཡོད་རེད། སྲོག་དེ་ཡིན་དུས་ཙང་ནས་གཙོ་ཆེ་བ་དེ་དགེ་སྡིག་གཉིས་དང་ཕན་གནོད་གཉིས་ཀྱི་འབྲས་བུ་དེ་ལ་བལྟ་དགོས་ཀྱི་ཡོད་པ་ཅིག་ཡིན་དུས། འབྲས་བུ་ཕན་པ་ཅན་དང་སྲོག་བསླུ་བའི་དགེ་རྩ་ཆེ་བ་ཅན་དེ་འདྲ་འབྱུང་ན་དེ་ནི་རྫུན་དེ་བཤད་དགོས་ཀྱི་ཡོད་གསུངས་ནས། འོ་དེ་འདྲ་བྱས་ནས་མར་གནང་འོང་བ་རེད། དཔེ་དེ་ནང་བཞིན་ཅན་གཅིག་གིས་ཅིག་མི་གཅིག་གིས་བླ་མ་ཅིག་བསད་དགོས་ཀྱི་ཡོད། ཡང་ན་ལྷ་ཁང་ཅིག་བཤིག་དགོས་ཀྱི་ཡོད། ཡང་ན་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་རྐུ་མ་རྐུ་དགོས་ཀྱི་ཡོད། དཀོར་ལ་སོགས་པ་གི་དེ་འདྲའི་མཆོད་རྫས་དེ་སོགས་ཐམས་ཅད་རྩ་ཆེན་དེ་སོགས་རྩ་མེད་གཙང་དག་བྱེད་མཁན་མི་གཅིག་སླེབས་འོང་ནས། དེ་ནས་རྩ་མེད་གཙང་དག་བྱེད་པའི་གི་འཆར་གཞི་དེ་ཐག་གཅོད་ཡོད་བསྡད་པ་ཅན་གྱི་ཞེ་ས་གི་ས་གནས་ག་ན་ཡིན་ག་འདྲ་ཡིན་མི་ཤེས་མཁན་ཅིག་གིས་དྲིས་འོང་ན་ཡང་། དེ་ནས་ས་ན་ཤར་ཕྱོགས་ལ་ཡོད་ན་ལྷོ་ཕྱོགས་ཡོད་རེད་ཟེར་བ་ལྟ་བུ་དང་། ནུབ་ཕྱོགས་ལ་ཡོད་ན་ཡང་བྱང་ཕྱོགས་ལ་ཡོད་རེད་ཟེར་བ་ལྟ་བུ་བྱས་ནས། དེ་ནས་སྐྱག་རྫུན་བཤད་ནས། མདོར་ན་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་སོགས་ཐམས་ཅད་ཡར་བཤགས་པ་དང་འགེམས་པ་དང་མི་བརླག་པའི་གི་དོན་ཆེན་བྱས་ནས། དེ་སོགས་ཐམས་ཅད་ཀྱི་དགེ་བ་ཅན་དུ་འགྱུར་བ་དང་། གཞན་ལ་ཕན་འབྲས་ཅན་གྱི་འབྲས་བུ་གྱུར་ན་སྐྱག་རྫུན་བཤད་ད་ཆོག་གི་ཡོད། སྐད་ཅོར་སྐྱག་རྫུན་མ་བཤད་ན་ཆོག་གི་མ་རེད། ཆོག་གི་མེད། འོ་སྐྱག་རྫུན་བཤད་ན་ཕན་འབྲས་ཅན་ཅིག་བྱས་ན་སྐྱག་རྫུན་ངེས་པར་དུ་ཤོད་གསུངས་ནས། འོ་སྟོན་པ་བཅོམ་ལྡན་འདས་ཀྱིས་མར་གནང་དགའ་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་ཡང་ཀུན་སློང་རང་གཞན་གཉིས་པོ་གང་རུང་གི་ཆེད་དུ་ཕན་པ་དང་ལྡན་པའི་གི་ལས་དགེ་བ་ཐོབ་པར་བྱེད་པ་དེ་འདྲའི་གི་ཆེད་དུ་ལ་དེ་ནི་གནང་དགའ་རྒྱུ་ཅིག་རེད་མ་གཏོགས། ཁེ་བཟང་རག་ཚད་ཐམས་ཅད་ཀྱི་རང་དོན་ཁོ་ན་ལ་བཞག་གྱོང་དང་བུ་ག་ཐམས་ཅད་གཞན་ཁོ་ན་ལ་སྤྲད་ནས་བསླུ་བྲིད་གཏོང་བ་དེ་འདྲའི་ཆེད་དུ་ལ་ནི་གནང་པ་མིན་གསུངས་པ་རེད། འོ་དེ་ལྟ་བུ་ཅན་གྱི་དེ་རྫུན་སྨྲ་བ་ཡིན་པ་དེའང་རྫུན་དུ་སྨྲ་རྒྱུ་ཅན་དེ་ཡང་རང་བཞིན་གྱི་རྫུན་དུ་སྨྲ་རྒྱུ་དེ་ཆོག་གི་མ་རེད། སྤོང་དགོས་ཀྱི་རེད། དེ་ཡང་ཅི་སྲོག་བསྐྱབ་པ་དང་ཕན་ཐོགས་ཡག་གི་ཆེད་དུ་ལ་རྫུན་དུ་བཤད་ན་ཆོག་གི་ཡོད་རེད། ད་དེ་རྫུན་དེ་ཤཱཀྱ་ཐུབ་པ་གང་རིགས་ཤིག་རྫུན་བཤད་དགོས་རྒྱུ་རྫུན་ཆོས་མང་པོ་ཡོད་རེད་ཤེས་ར། དེ་ཡིན་པའི་རྒྱུ་མཚན་རྗེ་མི་ལ་རས་པའི་ཞལ་ནས་གསུངས་པ་ནང་བཞིན་ཅན་གྱི་རྗེ་རྫོགས་པའི་སངས་རྒྱས་སྐྱག་རྫུན་མཁན་ཞག་རྫུན་མཁན་ཆོས་དྲང་དོན་གྱི་འཁོར་ལོ་བསྐོར་བསྐོར་ནས་དོན་ངན་པའི་ཆོས་དེ་རྟོགས་དུས་མེད་གསུངས་པ་ནང་བཞིན་བྱས་ནས་ཅིག་ཐེག་པ་ཐུན་མོང་གི་ཆོས་ཀྱི་ནང་ལ་ཆོས་དྲང་དོན་དྲང་དོན་ཟེར་བསྡད་པ་མདོར་ན་དགོས་པ་ཁྱད་པར་ཅན་དང་སེམས་ཅན་གཞན་ལ་ཕན་པ་ཁྱད་པར་ཅན་དུ་སྒྲུབ་པ་བྱེད་པའི་ཆེད་དུ་ལ་དེ་ནི་མགོ་སྐོར་བསླུ་བྲིད་གཏོང་དགོས་པའི་ཆོས་དེ་ཚོ་ཐམས་ཅད་ལ་དེ་ནི་ཆོས་དྲང་དོན་ཟེར་གྱི་ཡོད་པ་དང་། དེ་ལྟ་བུ་བསྟན་དགོས་པའི་སྡེ་སྣོད་དེ་ཚོ་ཐམས་ཅད་ལ་ཡང་དྲང་དོན་གྱི་སྡེ་སྣོད་ཟེར་འདུག་རྒྱུ་ཅན་ཏེ། མདོར་ན་སྐྱག་རྫུན་བཤད་དགོས་པ་ཁྱད་པར་ཅན་ཆེད་དུ་སྐྱག་རྫུན་བཤད་དགོས་རྒྱུ་ཅན་ཅིག་རེད། དེ་ལྟ་བུ་སྣང་བ་ཡིན་གསུངས་པ་རེད། དཔེ་ཇི་ལྟ་བ་དེ་བཞིན་དུ་ཕྲ་མ་ཡང་མ་གནང་ཡོད་རེད་གསུངས། ངག་གི་མི་དགེ་བ་བཞི་གི་ནང་ནས་རྫུན་མ་གནང་བ་ནང་བཞིན་བྱས་རྫུན་དང་ཕྲ་མ་དབྱེན་དཀྲུག་བྱེད་རྒྱུ་དེ་སོགས་ཐམས་ཅད་ཡང་མ་གནང་། དགོས་པ་ཁྱད་པར་ཅན་གྱི་ཆེད་དུ་ལ་དེ་ནི་ཕྲ་མ་མ་བྱས་ན་དེ་ཡང་ཉེས་པ་ཡོད་མི་ཆེ། ཕྲ་མ་བྱས་ན་དགེ་རྩ་ཁྱད་པར་ཅན་ཐོབ་རྒྱུ། རང་རྒྱུད་ལ་དགེ་རྩ་ཐོབ་རྒྱུ་ཅན་དང་། ཕྲ་མ་བྱེད་ས་གི་ཡུལ་ལ་ཕན་འབྲས་ཁྱད་པར་ཅན་རག་པ་ཕན་ཐོགས་ཁྱད་པར་ཅན་སྒྲུབ་རྒྱུ་ཡོད་པ་དེ་འདྲ་སྐབས་སུ་སྐྱེས་ན། དེ་ནས་འོ་ཕྲ་མ་བྱེད་དགོས་ཀྱི་རེད་གསུངས། ད་འདི་འོ་འདུལ་བའི་གི་གླེང་གཞི་འདི་བཞག་ན་ནི་ད་མང་པོ་རེད། དེ་འདྲའི་བཞག་བསྡད་ན་ཅི་ཚར་ས་མ་རེད་དེ། མ་ཁ་ཐུག་འགྲོ་བཞག་ན་དགའ་ས་རེད། དེ་ནི་ཕྲ་མ་ནི་དཔེར་ན་དགེ་བ་བྱས་པ་ཞིག་དང་སྡིག་པ་ལ་དགའ་བའི་གི་མི་གཉིས་ནི་གྲོགས་མཐུན་པོ་ཡོད་པ་ལ་གསུངས་རེད། ད་དཔེར་ན་དེ་རིང་ཁ་སང་འདི་འདྲ་བོ་མང་པོ་རེད། ཁ་ཤས་ཚེ་སྔ་ཕྱི་ཡོད་པར་རྟོགས་པའི་གི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཞུགས་བསྡད་མཁན་འདྲ་བོ་ཅན་གྱི་གྲོགས་པོ་གྲོགས་མོ་ཐམས་ཅད་ནི་ཚེ་སྔ་ཕྱི་མེད་པ་ལས་རྒྱུ་འབྲས་མེད་པ། དེ་འདྲའི་ཅན་གྱི་གི་ཡང་ཕྱི་རོལ་མུ་སྟེགས་པའི་གི་ལྟ་བའི་གི་ཆོས་ལུགས་ཅན་ཡིན་བསྡད་པ་ལྟ་བུ་དེ་སོགས་ཡིན་ན་ཡང་ཕན་ཚུན་གྱི་ཕོ་མོ་བཟའ་ཟླ་གྱུར་སོང་མཁན་ལྟ་བུ་ཅན་གྱི་གྲོགས་པོ་གྲོགས་མོ་ཆགས་སོང་མཁན་འདྲ་བོ་དེ་འདྲའི་ཅན་གྱི་ཡོད་ན་གསུངས་པ་རེད། མདོར་ན་ཅིག་ཆོས་ལ་དགའ་མཁན་ཆོས་པ་ཅིག་དང་སྡིག་ལ་དགའ་མཁན་གྱི་སྡིག་རྒན་ཅིག་གི་མི་གཉིས་པོ་དཔེ་མཐུན་གྲོགས་ཆགས་པའི་གི་གྲོགས་པོ་མཐུན་ལམ་ཅིག་དེ་འདྲའི་ཆགས་སོང་པ་ན་དེ་གཉིས་ཀྱི་ནང་ན་དབང་ཆ་སུ་ཆེ་གི་འདུག་བལྟས་ནས། དགེ་བ་བྱེད་པའི་གང་ཟག་དེ་དབང་ཆ་ཆེ་གི་འདུག་ན་ནི་སྡིག་ཅན་གྱི་གང་ཟག་ཡང་དགེ་བའི་ལམ་ལ་ཚུར་ཁྲིད་ཐུབ་ཡག་གི་དེ་ནི་རེ་བ་བྱེད་རྒྱུ་ཡོད་རེད། ཕན་ཐོགས་པ་གི་རེ་བ་བྱེད་རྒྱུ་ཡོད་པ་ཅིག་དེ་འདྲ་རེད། དེ་གཉིས་ཀྱི་ནང་ནས་གྲོགས་པོ་དབང་ཆེ་བ་དེ་ནི་སྡིག་པའི་གང་ཟག་གི་སྡིག་པ་ཅན་གྱི་གང་ཟག་དེ་དབང་ཆེ། གྲོགས་པོ་ཅན་གྱི་གང་ཟག་དེ་ནི་དབང་ཆུང་ན་ནི། དེ་ནི་དེ་གི་གཉིས་པོ་དེ་དབྱེན་དཀྲུག་བྱས་ནས་མདོར་ན་སྡིག་ཅན་གྱི་གང་ཟག་གི་རྗེས་སུ་ལ་འབྲང་མི་བཅུག་ནས་ཁོང་གཉིས་དབྱེན་དཀྲུག་ཕྲ་མ་བྱེད་དགོས་ཀྱི་རེད་གསུངས་པ་རེད། གང་ཡིན་ཟེར་ན་དབྱེན་དཀྲུག་ཕྲ་མ་མ་བྱས་ན་ཁོང་གཉིས་ད་རུང་མུ་མཐུད་ནས་གྲོགས་པོ་བྱས་པ་ཡིན་ན་དབང་ཆེ་བའི་གི་རྗེས་སུ་འབྲངས་ཏེ། ཆོས་པ་ཅན་གྱི་གང་ཟག་དེ་སྡིག་རྒན་གྱི་ལུས་ལེན་འགྲོ་རྒྱུ་དང་སྡིག་རྒན་ཉིད་དུ་འགྱུར་འགྲོ་རྒྱུ་ཅིག་དེ་འདྲའི་གི་ཉེན་ཁ་ཡོད་པ་ཅིག་དེ་འདྲའི་རེད། མདོར་ན་ནི་དེ་ནི་དབྱེན་དཀྲུག་ཅིག་དང་ཕན་ཐོགས་ཡོད་རེད་གསུངས་པ་རེད། ཆོས་པའི་གང་ཟག་དེ་ནི་ཆོས་ལ་བརྟེན་ཐུབ་པ་ཅིག་དང་། རང་རྒྱུད་ལ་ཡོད་པའི་ཆོས་དང་ཆོས་སེམས་ཡོངས་སུ་མི་བརླག་པ་ཡོངས་སུ་སྲུང་བ་བྱེད་པ་དང་སྐྱོང་བ་བྱེད་པའི་གི་དོན་དུ་ལ་དེ་ནི་སྡིག་པའི་གྲོགས་པོ་དང་ཁ་ཡོངས་སུ་ཕྲལ་ནས་མདོར་ན་དབྱེན་དཀྲུག་བྱེད་དགོས་ཀྱི་རེད་གསུངས་པ་རེད། སྡིག་པ་བྱེད་པ་དབང་ཆེ་བས་ནི་དགེ་བ་བྱེད་པ་དེ་སྡིག་པའི་ལམ་དུ་གཞོལ་གྱིས་དོགས་པ་ལྟ་བུ་དེ་འདྲའི་ཡོད་ན་ནི། དེ་ནི་སྡིག་རྒན་ཅན་གྱི་གང་ཟག་ལ་གྲོགས་པོ་བྱེད་མི་བཅུག་དབྱེན་དཀྲུག་བྱེད་ག་དགོས་རེད་གསུངས་རེད། དེ་ཉིད་དབྱེན་བྱེད་པ་ལྟ་བུ་གི་ཆེད་དུ་གནང་བ་ཡིན་གྱི་མ་གཏོགས། དེ་ནི་རང་བཞིན་ཅན་གྱི་མི་ཆོས་ལུགས་མཐུན་པ་ལྟ་བ་མཐུན་པ་ཅིག་གི་མཐུན་སྒྲིལ་ཅན་གྱི་གང་ཟག་དབྱེན་དཀྲུག་བྱེད་དགོས་པ་དེ་གནང་རྒྱུ་དེ་འདྲ་ནི་མ་རེད་གསུངས་པ་རེད། ད་ང་རང་ཚོ་གི་བོད་པ་ཚོ་ཡིན་ན་འདྲ་མིན་ན་སུ་ཡིན་ན་ཡང་ད་དེ་རིང་ཁ་སང་ཤི་བྱས་ན་དུས་ཚོད་ཀྱི་འགྲོ་སྟངས་རེད། དགོས་ཉེ་ན་ད་དུས་བབ་ཀྱི་གནས་སྟངས་ཟེར་ན་ཡང་གཅིག་པ་རེད། གང་ལྟར་ཀྱང་ཅིག་ཉེ་ཐག་ཐུང་སོང་ཡིན་ན་འདྲ། ཕ་མ་བུ་གསུམ་ལྟ་བུ་ཅན་གྱི་ཡིན་ན་འདྲ། གྲོང་རོགས་ཁྱིམ་མཚེས་ཡིན་ན་འདྲ། དགའ་ས་བཟང་རྒྱལ་སུ་འདྲ་ཅན་གྱི་ཡིན་ན་ཡང་། ཕྲ་ལ་ཕྲན་བུ་ག་རེ་ཀོ་རེ་ཙམ་གྱི་རེད་མ་གཏོགས་སྤྱི་པའི་མཐུན་སྒྲིལ་ངོ་མ་གི་བརྟན་པོ་མཐུན་ལམ་ཅན་དང་གཅིག་ཚེ་མགོ་མཇུག་བར་གསུམ་ལ་ནི་གྲོགས་པོ་ཡིད་ཆེས་ཅན་གྱི་གྲོགས་པོ་དཀའ་མོ། ཡིད་ཆེས་ཅན་གྱི་ཕན་ཚུན་ཡིད་ཆེས་ཅན་གྱི་བཟའ་ཚང་དཀའ་མོ། ཕན་ཚུན་ཡིད་ཆེས་ཅན་གྱི་བུ་སྤུན་དཀའ་མོ། ཕན་ཚུན་ཡིད་ཆེས་ཅན་གྱི་ག་རེ་ཟེར་དགོས་རེད། གྲོང་སྡེ་མཐུན་ལམ་སུ་འདྲ་ཅིག་ཡིན་ན་ཧ་ལས་པའི་གི་དཀའ་མོ་སྐྱེན་སོང་། ད་དེ་རིང་ཁ་སང་དེ་འདྲ་རེད། སྐབས་དེ་དུས་ཐམས་ཅད་ལ་ནི་དེ་ནས་ཅིག་དབྱེན་དཀྲུག་བྱེད་མཁན་འདྲ་བོ་ཕལ་ཆེ་བ་དབྱེན་དཀྲུག་བྱེད་མཁན་རེད། དེར་དེ་སོགས་ཐམས་ཅད་གཅིག་ཏུ་དགེ་བ་ཡོད་རེད་ད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་བསྔགས་ཡོད་མ་རེད། མཛུབ་གུ་བཙུགས་ཡོད་མ་རེད་གསུངས་པ་རེད། གཞན་དག་ཐམས་ཅད་ད་ཁ་སང་གོང་ནས་ཞུ་རྒྱུ་ནང་གི་དབྱེན་སྦྱོར་བྱེད་རྒྱུ་ཅན་དེ་ནི་ཧ་ལས་པ་ཅན་གྱི་ཉོན་མོངས་ཕྲག་དོག་གི་ཀུན་ནས་བསླངས་ཏེ་དབྱེན་སྦྱོར་བྱེད་རྒྱུ་ཅན་དེ་ཧ་ལས་པའི་གི་ཉེན་ཚབས་ཕོག་ཚབས་ཆེ་བ་ཅན་གྱི་གནད་འགག་ཅན་གྱི་ཡིན་དུས། དེ་གཞན་དག་ལ་ནི་ད་གཟབ་གཟབ་བྱེད་རྒྱུ་དེ་ངོ་མ་མི་རེ་ངོ་རེ་ངོས་ནས་ཅིག་གཟབ་གཟབ་བྱེད། ཞུ་དག་རང་གིས་གཏོང་། འགན་རང་གིས་འཁུར་རྒྱུ་ཅན་དེ་ཕོ་མོ་དང་དགེ་རྒན་སུ་ལ་ཡང་མ་ལྟོས་པ་ཅིག་གི་ཐོག་ནས་བྱེད་རྒྱུ་ཅན་དེ་ངོ་མ་གལ་ཆེན་པོ་ཅན་གྱི་རེད་འདུག་དེ་གནང་བ་དེ་གཞན་དག་དེ་སོགས་ཐམས་ཅད་ལ་ནི་ཕྲ་མ་བྱེད་རྒྱུ་གནང་བ་ནི་མིན་གསུངས་པ་རེད། འོ་ད་དེ་ནང་བཞིན་དེ་ནི་ངག་གིས་ད་རྫུན་དང་ཕྲ་མ་གཉིས་པོ་མ་གནང་དུ་དགོས་པ་ཅན་དེ་ཐུག་ན་ནི་ཕྲ་མ་གྱིས་གསུངས་ནས་མ་གནང་པ་དེ་ནང་བཞིན་བྱས་ནས་ཚིག་རྩུབ་དེའོ་རེད། ཚིག་རྩུབ་པོ་ཡང་འཇམ་པོས་འདུལ་མི་ནུས་པའི་གི་རིགས་ཅན་ནི་ད་རིགས་བཙན་ཐབས་ཀྱིས་ནི་ཆོས་ལ་བཟོད་པ་དང་གསུངས་ཏེ། ད་གང་ཟག་ཁ་ཤས་ཡོད་རེད། ད་གང་ཟག་མི་ཡིན་ཀྱང་འདྲ། དུད་འགྲོ་ཡིན་ཀྱང་འདྲ། ལྷ་ཡིན་ཀྱང་འདྲ། ཀླུ་ཡིན་ཀྱང་འདྲ། མདོར་ན་འཇིག་རྟེན་པ་གི་རིགས་སུ་གྱུར་པའི་གང་ཟག་རིགས་ཅན་སུ་འདྲ་ཅན་གྱི་ཡིན་ན་ཁ་ཤས་ནི་ཧ་ལས་པའི་གི་ད་ག་རེ་ཟེར་མ་རབས། ཧ་ལས་པའི་གི་མ་རབས། ག་ཚོད་བཟང་པོ་བྱས་ཀྱང་བཟང་ངན་མི་ཤེས་མཁན། བདེ་སྡུག་མི་ཤེས་མཁན། བླང་དོར་མི་ཤེས་མཁན་གྱི་དེ་ནི་ཕྱོགས་གཅིག་ནས་ནི་ལྐུགས་པ་དུད་འགྲོ་ནང་བཞིན་གྱི། ཕྱོགས་གཅིག་ནས་ནི་ཧ་ལས་པའི་ག་རེ་མ་བྱེད་ཟེར་ན་དེ་བྱེད་མི་བྱེད། ག་རེ་མི་ཆོག་ཟེར་ན་དེ་ཨེ་ཆོག་ལྟ་དགོས་མི་ཤེས། དེ་འདྲ་གི་རིགས་ཅིག་མང་པོ་ཅིག་ལྷ་ཀླུ་གཉན་གསུམ་མང་པོ་ཅིག་དེ་ཚོ་ཐམས་ཅད་ལ་ནི་འཇམ་པོ་འཇམ་བདག་རྐྱང་རྐྱང་བྱས་ན་ཡང་ཁོང་གི་ཧ་ལས་པའི་གི་ངན་པའི་གི་རིགས་ཅན་ཅིག་ཡིན་པའི་རྒྱུ་མཚན་གྱིས་ཐབས་ལམ་འཇམ་པོ་རྐྱང་རྐྱང་གི་ཐོག་ནས་ནི་འདུལ་ཐུབ་ཐབས་གང་ཡོད་མ་རེད། གཞོམ་ཐུབ་ཀྱི་མ་རེད་གསུངས་རེད། ཕ་མེས་ཀྱི་བུ་རྒྱུད་ཡིན་ན་རྒྱུད་སྡོམ་སྤྲད་དགོས་ཀྱི་ཡོད་རེད། དགེ་རྒན་གྱི་དགེ་ཕྲུག་ཡིན་ན་ཡང་དྲག་པོའི་ཐོག་ནས་འདུལ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་ནང་གི་བླ་མའི་སློབ་མ་ཡིན་ན་ཡང་དཔེ་དེ་ནང་གི་སངས་རྒྱས་ཐམས་ཅད་ཐབས་ཤེས་གཞན་དག་གང་ཡང་མི་རྙེད་ཡོང་དུས་ཙ་ནས་ཅིག་ཉོན་མོངས་རང་མཚན་པ་གི་ཀུན་ནས་སློང་དགོས་མ་རེད། གདུལ་བྱ་དེ་དག་ཐམས་ཅད་ལ་ཕན་ཐོགས་ཡ་དང་ཆེད་དུ་ལ་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་སློང་སྟེ་སེམས་ཅན་གདུལ་བྱ་སུ་འདྲ་ཅིག་ཏུ་འཕྲད་ན་ཡང་བློས་གཏོང་བ་མི་ནུས་པའི་གི་གཞན་ཕན་སྙིང་རྗེ་ཅན་གྱི་ཀུན་ནས་སློང་སྟེ། དེ་ནས་ཀྱི་ཁྲོ་བོའི་གི་སྐུ་བཞེངས་ནས་ལུས་ལ་མེ་འབར་དགོས་པ་དང་ཁ་གདངས་པ་མིག་བགྲད་པ་ལག་ལ་མཚོན་ཆ་སྣ་ལྔ་ལ་སོགས་པ་ཐོགས་པའི་སྟོབས་ཀྱི་སྒོ་ནས་དེ་ནི་དྲག་པོ་ཚར་གཅོད་ཀྱི་འཕྲིན་ལས་ལ་འཇུག་དགོས་པ་དེའང་དེ་འདྲའི་ཅན་གྱི་བྱུང་བ་ཅན་གྱི་ཡིན་པ་དེ་ནི་དེ་ང་རང་ཚོ་རང་རང་སོ་སོས་ཤེས་ཤེས་པ་ཅིག་རེད། ཧ་ལས་ཀྱི་བུ་རྒྱུད་མ་རབས་དེ་ཡིན་ན་ཕ་མ་ཤོག་དྲག་པོའི་ཚར་བཅད་རྒྱུ་རེད་མ་གཏོགས་འཇམ་པོ་གི་རྩ་ནས་གཞུ་གཅོད་ཐུབ་ཀྱི་མ་རེད། དགེ་ཕྲུག་ཧ་ལས་པའི་གི། ཚད་ལས་བརྒལ་སོང་བའི་གི་དགེ་ཕྲུག་ཅིག་ཡིན་ན་དགེ་རྒན་ཡིན་ན་ཡང་དྲག་པོ་བཙན་ཐབས་ཀྱི་སྒོ་ནས་འདུལ་རྒྱུ་རེད་མ་གཏོགས་ཀྱི་གཞན་ཐབས་ཤེས་བསྟེན་གྱི་མ་རེད། གདུལ་བྱའང་ཚད་ལས་བརྒལ་སོང་བའི་གི་ཞིང་བཅུ་ཚང་བའི་དགྲ་བོ་ལ་སོགས་པ་དེ་སོགས་ཐམས་ཅད་དྲག་པོའི་འཕྲིན་ལས་ཀྱི་སྒོ་ནས་ཚར་བཅད་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་རྩ་ནས་མེད་པ་དེ་ཆོས་འཇིག་རྟེན་གཉིས་ཀ་སངས་རྒྱས་སེམས་ཅན་ཐམས་ཅད་གཅིག་པ་རེད། དེ་ལྟ་བུའི་གི་སྒོ་ལ་ནི་དེ་ནི་ཉེས་པ་རྩ་ནས་མེད་གསུངས་ནས་ཚིག་རྩུབ་ཡང་སྨྲ་གསུངས་ནས་ཚིག་རྩུབ་པོ་གི་སྒོ་ནས་བཤད་ན་ཡང་འགྲིག་གི་རེད་གསུངས། ཡིན་ན་ཡང་ཀུན་སློང་དེ་གཞན་ལ་ཕན་ཐོགས་ཡ་ཆེད་དུ་རེད། ཕ་མས་བུ་རྒྱུད་འདུལ་སྦྱོང་བྱེད་པ་དེ་བརྩེ་བས་བློས་གཏོང་མི་ཐུབ་པའི་གི་བརྩེ་བས་ཀུན་ནས་སློང་སྟེ་རྡུང་གི་ཡོད་རེད། རྒྱག་གི་ཡོད་རེད་མ་གཏོགས་ཀྱི་བུ་གི་དགྲ་ཟླ་ཅན་པོ་ལྟ་བུ་ཁོང་ཁྲོ་དྲག་པོ་གི་ཆེད་དུ། དེ་འདྲ་མ་རེད། དགེ་རྒན་གྱིས་དགེ་ཕྲུག་རྡུང་རྒྱུ་དེ་ཡང་ཕན་པར་ཕན་ཕྱོགས་བྱེད་པ་ཆེད་དུ་གནོད་པའི་གི་ལམ་ཁ་དེ་ལས་ཚུར་ལྡོག་པ་བྱེད་པ་དང་སྲུང་སྐྱོབ་བྱེད་པའི་ཆེད་དུ་ལ་འདུལ་སྦྱོང་བྱེད་ཀྱི་ཡོད་རེད། སངས་རྒྱས་དྲག་པོ་ཐམས་ཅད་ཀྱིས་ཡང་ཚིམ་པ་གསུམ་ལྡན་སྒོ་ནས་དགྲ་བགེགས་བསྒྲལ་བ་དང་ཚར་བཅད་པ་ཟེར་ཡ་དེ་ཡང་ཡུལ་གདུལ་བྱ་ཁོ་རང་ངོས་ཞིང་བཅུ་ཚང་བའི་དགྲ་བོ་ཁོ་རང་བློས་གཏོང་མི་ནུས་པའི་གི་སྙིང་རྗེ། སྙིང་རྗེ་གཞན་ཕན་ཁྱད་པར་ཅན་གྱི་ཀུན་ནས་སློང་སྟེ་དེ་ནི་ཐབས་ཤེས་དེ་དྲག་པོ་བཙན་ཐབས་ཀྱི་སྒོ་ནས་དགྲ་བགེགས་བྱས་ནས་ཆོས་ལ་བཟོད་པ་བྱེད་ཀྱི་ཡོད་རེད་བ་གསུངས་རེད། དེ་འདྲ་བོའི་ཆེད་དུ་ལ་ཚིག་རྩུབ་སྨྲ་དགོས་ན་ཡང་སྨྲས་དུ་འགྲིག་གི་རེད་གསུངས་པ་རེད། དེ་མ་ཟད་པ་ཅིག་གིས་ད་ཐུན་མོང་སྤྱི་རྒྱུད་ཀྱི་དབང་དུ་བཏང་ན་གདམས་ངག་བརྒྱུད་པས་ནི་མཚང་ལ་རྒོལ་བ་སོགས་ཀྱི་ཆེད་དུ་དུ་གནང་གསུངས་རེད། ད་གདུལ་བྱ་གི་མ་ཆོས་དཔེ་ཆ་བཤད་རྒྱུ་ཆོས་ཀྱི་དོན་དེ་གདུལ་བྱ་སློབ་མ་ལ་མ་བཤད་འོང་པའི་གནས་སྐབས་ན་ཡང་དེ་ཚིག་རྩུབ་སྨྲ་ན་འགྲིག་གི་རེད། བཀའ་བཀྱོན་གཏོང་ན་འགྲིག་གི་རེད་གསུངས། ད་དེ་དགེ་རྒན་གྱི་དགེ་ཕྲུག་འདུལ་སྦྱོང་ཟེར་བ་དེའི་ནང་ད་ཚུད་འགྲོ་གི་རེད་བ། དེ་ཡིན་ཚུལ་དུ་དཔལ་ལྡན་ཨ་ཏི་ཤ་ཇོ་བོ་རྗེ་གི་ཁ་ནས་གསུངས་པ་རེད། བླ་མའི་མཆོག་ཏུ་གྱུར་པ་དེ་མཚང་ལ་རྒོལ་བ་ཡིན། གདམས་ངག་གི་མཆོག་ཏུ་གྱུར་པ་དེ་མཚང་ཐོག་ཏུ་འབེབས་པ་ཡིན་ཞེས་པ་ལྟ་བུ་ཡིན་པའི་ཕྱིར་ཡིན་གྱི། ཕ་རོལ་པོ་ཁྱད་དུ་གསོད་པའི་གི་ཚིག་རྩུབ་གནང་བ་ནི་མ་ཡིན་གསུངས། ཕ་རོལ་པོ་ལ་ཕམ་པ་བྱེད་པ་དང་ཕ་རོལ་པོ་ལ་ཅིག་གྱོང་ཐམས་ཅད་དེ་ཕ་རོལ་སྤྲོད་པ་ཁེ་བཟང་ཐམས་ཅད་དེ་རང་ལ་རག་པ་དེ་འདྲའི་གི་ཀུན་སློང་ངན་པ་ཅིག་གི་ཀུན་ནས་སློང་སྟེ་གཞན་ལ་ཚིག་རྩུབ་སྨྲ་རྒྱུ་དེ་ནི་དུས་དང་རྣམ་པ་ཀུན་ཏུ་སངས་རྒྱས་ཀུན་གྱིས་གནང་བ་མེད། གནང་བའི་བཀའ་ལུང་མེད་གསུངས་པ་རེད། ད་གཞན་ལ་ཕན་ཐོགས་ཡག་གི་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་སློང་སྟེ། དེ་ནི་ཀྱི་ཁ་གི་སྨྲ་རྒྱུ་ཡིན་ནའང་ཚིག་རྩུབ་ལག་གི་ལུས་ཀྱི་ལས་ཀ་ཡིན་ནའང་ད། དྲག་པོ་མངོན་སྤྱོད་ཀྱི་ལས་ཅི་ལྟར་བཟོ་དགོས་ཀྱི་ཡོད་ན་ཡང་དེ་ཚོ་ཐམས་ཅད་ནི་གནང་བ་ཡོད་པ་འདྲ་འདྲ་ཡིན་ཏེ། དེ་ནི་ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་གསུངས་དུས་ད་བླ་མ་གི་མཆོག་ཏུ་གྱུར་པ་དེ་འདི་བདུད་ཀྱི་རྒྱུད་ལ་ཡོད་པའི་མཚང་དེ་ལ་སྒོ་ཐུམ་མཁན་ཅིག་ཅིག་ད་དེ་བླ་མ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་རེད་གསུངས་པ་རེད། ད་འཇིག་རྟེན་ཁ་དཔེ་ལ་ཡོད་པ་རེད། བཀའ་དམ་ཆོས་བདུད་རྩི་གདམས་ངག་དེ། ཕོ་སྡིག་ཅན་རྣ་བར་སྙན་རྒྱུ་མེད་གསུངས་པ་ནང་བཞིན་ཅན་གྱི་ཕོ་སྡིག་པ་ཅན་གྱི་གང་ཟག་སྡིག་པ་མི་དགེ་བཅུ་ཐམས་ཅད་བྱས་ཚར་མཁན་མཚམས་མེད་ལྔ་ཐམས་ཅད་བྱས་ཚར་བའི་མི་དེ། ལྷ་ལ་ལུགས་ཀྱི་ཆོས་ར་བཤད་སའི་ཆོས་ར་ནང་འགྲོ་ཆོས་ཅིག་ཉན་རྒྱུ་ན། དེ་ནི་ཁོ་ལ་ཉན་ལོ་མཁན་དང་ཁོའི་བློ་ལ་བབས་མཁན་ཁོའི་རྣ་བ་ནང་ལ་འགྲོ་མཁན་ཅིག་ཚིག་གཅིག་གོ་རྒྱུ་ཡོད་མ་རེད་གསུངས་པ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོས་བྱས་ཚར་ཚད་ཐམས་ཅད། ཁོས་ཤེས་ཚད་བྱས་ཚད་འཇོན་ཚད་མྱོང་ཚད་ཐམས་ཅད་དེ་དེ་རིང་ངོ་མ་བླ་མའི་གི་གདམས་ངག་གི་ནི་སྔ་རྒོལ་ཅན་དུ་རྒོལ་ས་གཅོད་པའི་གི་ངོ་མ་ཅན་གྱི་ལྡོག་ཟླ་འདྲ་བོ་ཆགས་བསྡད་ཡོད་པ་ཅན་གྱི་ཡིན་དུས། ཁོ་གི་དེ་གཏམ་སྙན་པོ་ཅིག་དང་སེམས་སྤྲོ་པོ་ཞིག་ནི་ཉན་རྒྱུ་ཡོད་པ་ཅན་གྱི་མ་རེད། གང་ཡིན་ཟེར་ན་ཁོ་མཚང་རྐྱང་རྐྱང་མ་གཏོགས་མེད་མཁན་གྱི་གང་ཟག་ཅན་གྱི་ཡིན་དུས། ཆོས་ཟེར་མཁན་དེ་ནི་མི་དགེ་བའི་གི་མཚང་ཐམས་ཅད་གཏན་ནས་འཇོམས་ཤིང་རྩ་མེད་གཙང་དག་ཡོངས་སུ་སྦྱོར་བྱེད་གྱུར་པའི་དཔེར་ན་ནད་གྲོལ་བྱེད་ཀྱི་སྨན་ལྟ་བུ་ཅན་གྱི་ཡིན་དུས་ནས། རང་རྒྱུད་ལ་ཡོད་པའི་གི་སྡིག་ཅན་གྱི་གང་ཟག་ནི་ཤེས་ཚད་བྱས་ཚད་ཐམས་ཅད་མཚང་ཁོ་ན་མ་གཏོགས་ཡོན་ཏན་ནི་སྣེ་གཅིག་མེད་པ་ཅན་ཡིན། ནི་རང་ལ་ཡོད་པའི་གི་ད་འཇོན་ཐང་ཡོད་ཚད། བྱེད་པ་ཡོད་ཚད། མྱོང་བ་ཡོད་ཚད་ཐམས་ཅད་ནི་མཚང་རྐྱང་རྐྱང་ཡིན་ཏེ། དེ་རིང་བླ་མས་དེ་ཁོ་ན་ལ་སྒོ་ལོང་དུས། དེ་ནི་སྡིག་ཅན་ཆོས་དང་འཕྲད་པའི་ཚེ། ཞལ་མཚང་བསྟན་ནས་གྲུབ་འདྲ་ཡོད་གསུངས་དུས་ཙ་ནས། འོ་ད་དེ་རིང་བླ་རྒན་ཡིན་དུས་བཤད་སྟངས་དང་ཟེར་ནས། ངས་སུ་གཅིག་གིས་མི་རིག་པ་ནི་ས་ནས་ཞལ་ཚད་ཐམས་ཅད་ཡིན་དུས་རིག་ཚར་འདུག་ངས་སུ་གཅིག་གིས་མི་གོ་ཚར་ནས། སུ་གཅིག་གིས་མི་རུ་གོ་ཚར་ནས་བཤད་ཚད་ཐམས་ཅད་འོ་ད་རེས་བླ་རྒན་ཡིན་དུས་གོ་ཚར་འདུག་འོ་ཡ། ད་ཁོ་གི་དེ་རིང་ང་གི་ཞལ་ཚད་དང་མཐོང་ཚད་ཐམས་ཅད་སུ་གཅིག་ལ་བཤད་མི་ཆོག་པ་དང་སྒྲོག་མི་ཆོག་པ་ཐམས་ཅད་ཚང་མ་ནི་བླ་རྒན་དེ་གིས་སྒྲོག་ཚར་སོང་། བརྒྱ་སྟོང་ཁྲི་འབུམ་འདུག་ས་འདི་འདུག་ནི་ཚ་ཆ་བསྒྲགས་བྱས་ཚར་སོང་བསམ་པ་ལྟ་བུ། དེ་ཅི། མཚང་ལ་སྒོ་བཞི་གི་གདམས་ངག་ཐམས་ཅད་ནི་རང་གི་མཚང་རྐྱང་རྐྱང་གྲུ་ཟད་འདྲ་པོ་ཁྱོད་མཚང་ཐོག་ལ་ཕོག་ཚར་དུས། ང་གཅིག་པོ་ལ་ཁྱོད་བཤད་བསྡད་མཁན་འདྲ་ཅན་གྱི། ང་གཅིག་པོ་ལ་བལྟས་བསྡད་མཁན་འདྲ་ཅན་གྱི། འོ་ད་དེ་འདྲའི་ཆགས་ཀྱི་ཡོད་པ། ད་དེ་ངོ་མ་ཅིག་མཚང་ལ་སྒོ་མཁན་དེ་ནི་བླ་མ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་ད་མཚང་ལ་སྒོ་མཁན་དེ་རེད་གསུངས། བླ་མ་ཟེར་མཁན་དེ་དགེ་རྒན་རེད། དགེ་རྒན་གྱིས་སློབ་མའི་གི་རྒྱུད་ཡོངས་སུ་གཅོད་པའང་གཅོད་དགོས་ཀྱི་ཡོད་རེད། གཅོད་སྟངས་དེ་ནི་མཚང་གཅོད་པའི་གི་མ་རབས་མི་དགེ་གི་ལས་ཐམས་ཅད་དེ་ཐོག་མར་ངོ་སྤྲད། ངོ་ཤེས། དེ་ལ་ངོ་སྤྲོད་བྱེད། དེའི་རྗེས་ནས་དེ་ནི་ངོ་ཤེས་པའི་ཐོག་ནས་དེ་ལ་བཅོས་ཐབས་ཀྱི་ཐབས་ཤེས་རྗེས་ནས་འཚོལ་དགོས་པ་ཅིག་ཡིན་དུས། དེ་མཚང་ལ་སྒོ་མ་ཐུབ་ན་ནི་བླ་མ་ཡང་མ་རེད། སློབ་མའི་མཚང་ལ་གཅོད་མ་ཐུབ་པ་དང་བཅོས་མ་ཐུབ་ན་ནི་དེ་གཅོད་བྱེད་གཅོད་པའི་བླ་མ་ཡང་མ་རེད། དགེ་རྒན་ཡང་རེད་ཡོད་མ་རེད་གསུངས་པ་ཅིག་འོ་དེ་རེད། གདམས་ངག་གདམས་ངག་ཟེར་བསྡད་རྒྱུ་ཅིག་ཚེ་གཅིག་ལུས་གཅིག་ལ་རྫོགས་པའི་སངས་རྒྱས་སངས་ས་ལ་ཡོངས་སུ་ཤེས་བྱེད་གཅོད་པའི་གི་གདམས་ངག་ཟེར་མཁན་དེ་ཡང་མཚང་ཐོག་ཐད་ཀར་དུ་གནས་ཡོད་པའི་གི་སྟེང་དུ་ལ་མདའ་ཕོག་པ་ནང་བཞིན་བྱས་ནས། མཚང་ག་ཡོད་ཀྱི་སྟེང་དུ་ལ་ངོ་མ་ཕོག་བྱེད་གཅོད་པ་དང་། མཚང་ཐམས་ཅད་ཡོངས་སུ་གཅོད་བྱེད་གཅོད་པ་དང་འབྲུ་བྱེད་གཅོད་པ་དེ་འདྲའི་ཅིག་ལ་ད་གདམས་ངག་ཟེར་གྱི་ཡོད་རེད་མ་གཏོགས། གཅོད་པའི་གི་ངོ་དགའ་དཔེ་ལེགས་ཡག་བཞུགས་བྱས་པ་དེ་འདྲའི་ཅིག་གིས་འབྲས་བུ་མྱ་ངན་ལས་འདས་པའི་མྱང་འདས་གསུམ་པོ་གང་ཡང་ཐོབ་བྱེད་གཅོད་པའི་གི་རྒྱུ་མི་འགྲོ་བའི་རྒྱུ་མཚན་གྱི་སྒོ་ནས། ཁ་ཡག་འཇམ་མདོག་ཅན་པོ་བྱས་པ་དེ་ནི་དམ་པའི་ཆོས་ཡང་མ་རེད་ལ། གདམས་ངག་ཡང་མ་རེད་གསུངས་པ་རེད། གདམས་ངག་ངོ་མ་ཡིན་ན། གདུལ་བྱ་རྒྱུད་ཀྱི་མཚང་ལ་སྒོ་ཐུབ་མཁན་ཅིག་དང་། མཚང་ཡོངས་སུ་གཅོད་ཐུབ་མཁན་ཅིག་དང་། མཚང་ཡོངས་སུ་འབྲུ་ཐུབ་མཁན་ཅིག་དང་། མཚང་གནད་ཐོག་ཏུ་ཕོག་ཐུབ་མཁན་ཅིག་དེ་འདྲ་དགོས་ཀྱི་རེད་གསུངས། འོ་དེ་ལྟ་བུའི་གི་གདམས་ངག་བཤད་པའི་ཚེ། གདམས་ངག་དེ་འདྲ་བཤད་པའི་ཚེ་ན་ནི་ཚིག་རྩུབ་སྨྲ་ན་ཡང་ཚིག་རྩུབ་པོའི་གི་ཐོག་ནས་གདམས་ངག་ངོ་སྤྲོད་བྱས་ནས་མཚང་ལ་སྒོ་ན་དེ་འགྲིག་བསྡད་ཡོད་རེད་གསུངས་ནས། དེ་སོགས་ཐམས་ཅད་བསྟན་དོན་ཆེད་དུ་ལ་ནི། གདུལ་བྱའི་གི་རྒྱུད་གཅོད་པ་བྱེད་པ་དང་། གདུལ་བྱ་ལ་ཕན་ཐོགས་པ་བྱེད་པའི་དེ་འདྲའི་གི་ཆེད་དུ་ལ་ནི་ཚིག་རྩུབ་པོའང་དེ་གནང་བ་ཡིན་ལ། སྦྱོར་བ་རྩུབ་པའང་གནང་བ་རེད་དེ་ཡོད་རེད་གསུངས་པ་རེད། ཕ་རོལ་ཁྱད་དུ་བསད་པའི་ཚིག་རྩུབ་པོ་ནི་དེ་ནི་ཁྱད་གསོད་དང་ཟུར་ཟ་ལྟ་བུ་དེ་འདྲའི་ཅིག་བརྙས་བཅོས་བརྙས་འབེབས་ལྟ་བུ་དེ་འདྲའི་གི་དེ་ནི་ཚིག་རྩུབ་ནི་གནང་བའི་དུས་དང་སྐབས་ནམ་ཡང་མེད་གསུངས་པ་རེད། དེ་ནང་བཞིན་གྱི་ད་རྫུན་དང་ཕྲ་མ་ཚིག་རྩུབ་སོགས་གནང་བ་ནང་བཞིན་གྱི་ནི་བཞི་པ་ངག་འཁྱལ་ཡང་གནང་བའི་སྐབས་ཡོད་གསུངས་རེད། དེ་ག་འདྲ་ཞིག་ནི་ངག་འཁྱལ་དེ་གནང་བའི་སྐབས་ཡོད་ཟེར་ན། གཏམ་ལ་དགའ་བའི་མི་ཁ་ཅིག་སྨྲ་བ་བཅད་དེ་ཆོས་ལ་མི་འཇུག་མི་ནུས་པ་ལ། དེ་ནི་ཐག་གིས་བྲིས་ཏེ་ཆོས་སྒོ་བསྒྱུར་བའི་ཆེད་དུ་ངག་འཁྱལ་གནང་བ་ཡིན་ཅེས་གསུངས་པ་རེད། ད་མི་ཁ་ཤས་ཅིག་ཏུ་ཚེ་རབས་ཐོག་མ་མེད་པ་ནས་ཟེར་ནའང་འགྲིག་གི་འདུག་ཚེ་ཆུང་བྱིས་པའི་དུས་ནས་དུས་ད་ལྟ་བར་དུ་ལ་80་60་གི་ད་ལོ་ཚོད་ལ་མ་སླེབས་པ་དེ་སྲིད་དུ་ཅིག་དྲན། གཏམ་དྲན་ཚད་ཐམས་ཅད་མི་ལ་བཤད། གོ་ཚད་ཐམས་ཅད་མཆན་ལ་ཁུ་བཙལ་འོང་མཁན་གྱི་རིགས་ཅིག་དེ་སོགས་ཐམས་ཅད་ལ་ནི་ད་ཁ་བཙུམ་ནས་སྡོད། སྐད་ཆ་མ་ཤོད། དམ་པའི་ཆོས་སྒྲུབ་དགོས་ཟེར་ན་དམ་པའི་ཆོས་རྦད་དེ་ཁོ་རང་ད་ང་གི་སྒྲུབ་མི་ཐུབ་ནས། གང་ཡིན་ཟེར་ན་རྐྱང་ལང་དེ་ཤོ་ཐེ་ཁོ་ནས་བཤད་མ་བསྡད་ན་ཚེ་རྩ་ནས་མི་ཤོད་པ་དེ་འདྲའི་ཅན་གྱི་དམ་པའི་ཆོས་ལ་རྩ་ནས་འཇུག་མི་ནུས་མཁན་གྱི་གང་ཟག་དེ་འདྲའི་ངའི་ལོ་ཐེ་ཁོ་རྐྱང་ལང་ཤོ་ཐེ་ཁོར་བྱས་ན། དེ་འདྲའི་གི་རིགས་ཅན་རེད་འདུག་ན་ནི་དེ་ནི་ཡང་སྐད་ཆ་བཤད་ཚེ་བཤད་ཚེ་བཤད་ཀྱིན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 ་ག་ལེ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 ་ངག་འཁྱལ་དེ་འདྲའི་འདྲ་རྒྱ་མི་འདྲ་དང་ཕུ་ཡ་རིག་གི་ད་ལ། འོ་ལོ་རྒྱུས་འདྲ་མི་འདི་གི་འགྲོ་ར་འདུག་ར་བྱས་པ་བྱས་མྱོང་པ་དེ་སོགས་ཐམས་ཅད་ཀྱི་ཡར་སྨོས་ནས་ཡང་མཉམ་དུ་ལ་ག་ལེ་ག་ལེ་ག་ལེ་ཆོས་ཐོག་ལ་སེམས་ཆོས་ཐོག་ལ་ཡར་ཁྲིད་པའི་གི་ཐབས་ཤེས་འདྲ་པོ་དེ་འདྲས་བྱས་ནས་ད་ཆོས་མེད་ཆོས་ལ་ཡར་འདྲེན་པ་བྱེད་པ་དང་ཆོས་ཀྱི་ལམ་ཚུགས་བསྟན་པ་བྱེད་ལམ་གྱི་འབྲས་བུ་མངོན་དུ་བྱེད་པའི་གི་ཐབས་རིམ་པ་བཞིན་དུ་བྱས་ནས་ཡང་ནི་ངག་འཁྱལ་དུ་གསལ་གྱིས་གསལ་གྱིས་བྱས་ན་ནི་ངག་འཁྱལ་བཤད་པ་དེ་གི་ཕན་ཐོགས་པ་ཅན་གྱི་ཡིན་དུས། པ་དེ་ལ་བརྟེན་ནས་ཡང་གདུལ་བྱ་དང་ཕ་རོལ་པོ་གི་སེམས་རྒྱུད་ཆོས་ལ་འདྲེན་པ་བྱེད་པའི་གི་གྲུབ་འབྲས་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གཅིག་གི་དོན་དག་ལ་ཐུག་ན་ནི་ངག་འཁྱལ་བཤད་ན་ཡང་འགྲིག་གི་རེད་བསམ་ནས་གནང་བ་ཡིན་གྱི། དེ་ནི་རང་བཞིན་རྣམ་པར་གཡེང་བའི་གི་རྒྱུར་དུ་གནང་བ་ཅིག་མ་རེད་གསུངས་ཏེ། རང་བཞིན་ཐམས་ཅད་རྣམ་པར་གཡེང་ཆོས་ལས་ཕྱིར་ལྡོག་པ་བྱེད་པ་ཆོས་སྒྲུབ་པའི་གང་ཟག་ཐམས་ཅད་ལའང་ས་ལ་ཡང་འགྲོགས་ནས། དེ་ནས་ཏིང་ངེ་འཛིན་ལ་བར་དུ་གཅོད་པ་དད་པ་ཅན་གྱི་ཚོགས་བཅག་པ་གསུངས་པ་ནང་གི་དེ་ནས་ངང་ཆགས་ཀྱི་གཏེར་སྒོ་ཐམས་ཅད་ཕྱེ། མི་དགེ་བ་བཅུ་དང་མཚམས་མེད་ལྔ་གི་དེ་ནས་བང་མཛོད་ཐམས་ཅད་དེ་སྒོ་ཡར་ཕྱེ། གཡེང་བའི་གི་རྒྱུ་དང་མི་དགེ་བའི་ལམ་ལ་མར་འདྲེན། དེ་འདྲའི་བྱེད་པའི་ཆེད་དུ་ནི་སྣང་བ་སྣང་བའི་སྐབས་མེད་ལ་དུས་ཡང་མེད་གསུངས་པ་རེད། རྒྱུ་སྣང་བ་མ་ཡིན་གསུངས་རེད། འོ་ད་དེ་ཡིན་དུས་ཙང་ནས་མདོར་ན་ལུས་ཀྱི་ལས་ནི་རྣམ་པ་གསུམ་སྟེ་སྲོག་གཅོད་རྐུ་དང་མི་ཚངས་སྤྱོད་པ་གསུམ་པོ་དེའང་དགེ་རྩ་ཁྱད་པར་ཅན་དུ་གཞན་གྱི་སྲོག་གཅོད་པ་ལ་སོགས་པའི་དགེ་རྩ་དེ་འདྲའི་ཕན་ཐོགས་ཆེད་དུ་ལ་ནི་སྣང་བ་ཡིན་པ་དང་། དེ་མ་ཟད་པའི་ངག་གི་མི་དགེ་བ་རྣམ་པ་བཞི་པོ་དེའང་དོན་ཡོད་པ་ཅན་དུ་ཁྱད་པར་དང་འབྲས་བུ་ཆོས་ཀྱི་ཆེད་དུ་ལ།